ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་རྗེས་མ་མ་འོངས་པ་ལ་ཡང་ང་ཚོའི་སྲིད་སྐྱོང་དེ་ཨ་ནི་བཟང་སྤྱོད་ལྡན་པ་ཅིག་དང་། ཨ་ནི་སྲིད་སྐྱོང་དེ་ཨ་ནི་ང་ཚོའི་གི་སྤྱི་ཚོགས་ཀྱི་འགན་འཁྱེར་ཐུབ་མཁན་ཅིག་དང་རྙོག་འཛིང་མེད་པ་ཅིག་ཨ་ནི་ཡོང་ཐུབ་པའི་རེ་བ་དང་སྨོན་འདུན་སྔོན་དུ་གཏོང་བའི་ཐོག་ནས། ཨ་ནི་ངའི་དྲི་བ་དང་པོ་དེ་འདི་ཆགས་བསྡད་ཡོད། ཨ་ནི་ད་ལྟ་སྐུ་ངོ་ལགས་ཀྱིས་མཁྱེན་གྱི་ཡོད་ཀྱི་རེད། ཉེ་ཆར་ད་ལྟ་ཀ་སྟག་སྤྲུལ་སྐུ་དང་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ད་ལྟ་བང་ཆེན་གྱི་ཕྱི་ལོ་2020ཟླ་བ་12པའི་ཚེས་30གི་ཨ་ནི་བང་ཆེན་གྱི་ཨ་ནི་དྲ་རྒྱ་ཐོག་ལ་ད་ཟེར་ན་རེད། ཨ་ནི་ཀ་སྟག་སྤྲུལ་སྐུ་གི་མག་པའི་གི་ཨ་ནི་གསར་འགོད་ལྷན་ཚོགས་དེའི་ཐོག་ལ་ཡང་ག་རེ་གསུངས་ཡོད་ལབ་པ་ཡིན་ན། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་ལགས་དེ་ཨ་ནི་ཀ་སྟག་སྤྲུལ་སྐུ་སྐུ་གྲོངས་པ་དང་ཨ་ནི་བཟའ་ཟླ་དང་མཉམ་དུ་ཨ་ནི་ཆང་ས་བརྒྱབ་པ་དང་། ཨ་ནི་རྒྱུ་ནོར་ཆ་ཚང་སྒེར་བདག་བྱས་ཡ། དེའི་རྗེས་སུ་ཡང་བུད་མེད་དེ་ཨ་ནི་བུད་མེད་གཞན་དང་འབྲེལ་བ་བྱས་ནས་ཨ་ནི་ཀ་སྟག་སྤྲུལ་སྐུའི་བཟའ་ཟླ་དང་ཨ་ནི་བུ་ཕྲུག་རྣམས་གཡུགས་ནས་ཨ་ནི་བུད་མེད་གཞན་དེ་ཨ་ནི་ཆང་ས་བརྒྱབ་པ། ཨ་ནི་སྤྱི་འཐུས་ཚོགས་གཙོ་གི་ལས་ཤོག་བེད་སྤྱོད་བཏང་ནས་སྐུ་ངོ་རང་གི་ཨ་ནི་དགའ་ཉེ་སྤུན་མཆེད་ཨ་ནི་རྣམས་ཕྱི་རྒྱལ་ལ་བསྐྱལ་ཡོད་པའི་ཨ་ནི་ཡོངས་ཁྱབ་ཉེས་འཛུགས་ད་གསལ་པོ་གསལ་བསྒྲགས་ཟེར་ན་རེད། དེ་འདྲ་ཅིག་སྤེལ་གནང་བ་རེད། ཨ་ནི་སྐུ་ངོ་མཆོག་གིས་སྔོན་མ་ལ་ག་རེ་གསུངས་ལབ་ན། བཀའ་ཤག་གིས་ང་མི་སྒེར་ལ་ཨ་ནི་ནག་པོ་བཟོ་ཡོང་ན་ངས་ག་པ་ལ་གཏུག་གི་ཡིན་ན་གཏུག་གི་ཡིན་གསུངས་ནས་ཨ་ནི་ཁྲིམས་ལ་གཏུགས་པ་རེད། ཨ་ནི་ད་ལྟ་ཨ་ནི་སྐུ་ངོ་འདི་འདྲའི་གི་འོས་བསྡུ་གི་གནས་སྟངས་ཛ་དྲག་པོ་འགྲོ་བའི་དུས་ཚོད་དེ་ལ་ཡ་ཀ་སྟག་སྤྲུལ་སྐུའི་མག་པས་དེ་འདྲའི་གི་ཉེས་འཛུགས་ཆེན་པོ་ཅིག་གནང་ཡོང་དུས། ཨ་ནི་སྐུ་ངོ་གིས་དེའི་ཕྱོགས་ལ་ཡ་ཅིག་གདོང་ལེན་གནང་ཕྱོགས་ག་འདྲ་ཡིན་ན། དེ་ཡང་ཁྲིམས་ལ་གཏུག་གི་ཡོད་ན། ཨ་ནི་དེའི་ཐོག་ནས་ཡང་སྐུ་ངོ་མཆོག་ལ་ཡ་དམིགས་བསལ་གྱི་དེ་དང་འབྲེལ་བའི་ཨ་ནི་གསལ་བཤད་ཅིག་གནང་ཡ་ཡོད་ན་ཟེར། ཨ་ནི་དྲི་བ་དང་པོ་དེ་ཨ་ནི་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ད་འདི་ཁ་སང་ཏ་རིག་31ལ་ཡ་དེ་འདྲ་ཐོན་ཤག་ཟེར་ངས་གོ་སོང་། སྤྱིར་བཏང་གི་ངའི་སྒེར་གྱི་གནས་ཚུལ་དང་འབྲེལ་བའི་ཐོག་ནས་གླེང་སློང་བྱས་ཏེ་ང་དེ་འདྲ་ཁ་ཤས་བྱུང་སོང་། ཡིན་ནའི་དེ་ཚོ་ཚང་མ་ལན་རྒྱག་དགོས་ཡ་གནས་སྟངས་སུ་རུ་ད་གལ་དགོས་ཤིག་མཐོང་མ་སོང་། ད་ལྟ་བར་དུ་ལན་བརྒྱབ་མེད། ཁ་སང་ཏ་རིག་31ལ་འདི་བཤད་པའི་སྐབས་དེ། ད་31ཡིན་ན་30ཡིན་ན་ངའི་མཐའ་མ་བཤད་ཡ་དེ་གང་ལྟར་ཏ་རིག་30། 31ཉིན་མོ་འདི་བཤད་པ་རེད། དེའི་ཉི་མ་གཅིག་སྔོན་ལ་ཡང་གནས་ཚུལ་དེ་འདྲ་བྱུང་ཤག་དེ་དུས་ངས་ག་རེ་ཞུས་ཡོད་ཟེར་ན། འདས་པའི་ལོ་20རིང་ག་ལ་ཡང་གནས་ཚུལ་གང་ཡང་མེད། རིན་པོ་ཆེ་དགོངས་པ་རྫོགས་ནས་ལོ་30འགྲོ་གི་ཡོད་རེད། རེད་བ། ད་ལྟ་ཁོ་རང་གི་མིང་བཏོན་བསྡད་ཡ་དེ་ག་དེ་མི་སྒེར་སླེབས་ནས་ལོ་20ལྷག་ཙམ་འགྲོ་གི་ཡོད་རེད། དེའི་བར་ལ་གནས་ཚུལ་གང་ཡང་མེད། ང་རའི་ངོས་ནས་ང་མི་སྒེར་མི་ཚེ་ལོ་11་12བསྐྱལ་བ་རེད། དེ་ཡིན་དུས་ཙམ་པ་ལ་ཡ། ངའི་མི་སྒེར་གྱི་མི་ཚེ་སྐྱེལ་བཞག་པའི་འདི་ནང་ལོགས་ནས་བག་ཆགས་བཟང་ང་ག་རེ་ཡོད་པ་ཡིན་ན་འདི་ངས་མུ་མཐུད་ནས་ང་མི་ཚེ་འདི་ང་མ་ཤི་བར་དུ་ངས་ད་ག་རང་མུ་མཐུད་གནས་འགྲོ་ཡའི་འདོད་པ་ཡོད་མ་གཏོགས་ཅིག་གི་འདི་ནང་ལ་ཡ་ཟང་ངེ་ཟིང་ངེ་འདོད་པ་མེད། འདི་ང་ཚོ་གཅིག་ནི་ངའི་སྒེར་གྱི་མི་ཚེ་གི་གནས་ཚུལ་རེད། རེད་བ། འོ་འདུག་ཟིན་དུས་ཙམ་པ་ལ་ཡ། ངེད་ཀྱིས་འདི་ག་རེ་བྱས་ནས་མང་པོ་བྱས་ནས་ཞུ་གི་མེད་ཟེར་ན། ང་མི་སྒེར་ལོ་12ཅིག་དུས་ཚོད་བཏང་བ་རེད། རེད་བ། དུས་ཚོད་བཏང་ཤུལ་རིང་ག་ལ་ཡ། སྐུ་ཞབས་ཀ་སྟག་ཁོ་རང་ཚོ་རུ་ཕྱིན་པ་ཡིན་ན། ང་གཉིས་འབྲེལ་བ་ཡག་པོ་རེད་ལ་རིན་པོ་ཆེ་ཁོ་རང་ང་ལ་བཀའ་དྲིན་ཆེན་པོ་ཡིན། དེའི་སྐོར་དེ་སྔས་མ་གྲོས་ཚོགས་ནང་ལོགས་ལ་ཡང་སྐད་ཆ་དེ་འདྲ་ཞིག་སླེབས་དུས་ཙམ་པ་ལ་ངས་ཞུས་མྱོང་། ད་དེ་ངས་ཡང་སེ་ཡང་སེ་ཞེ་པོ་ཞེ་པོ་ཅིག་ཞུ་དགོས་ཡ་ཡོད་མ་རེད། ཚང་མ་ལོགས་ལ་ཡ་ཅིག་བཤད་ཡ་ཆེད་དུ་འདུག་ཟེར། དེ་ངས་དེ་ཞུས་མྱོང་། དེ་ཡིན་དུས་ཙམ་པ་ལ་ཡ། ད་ལྟ་བར་དུ་གི་གནས་སྟངས་ཡག་པོ་ཡོད་བསྡད་པ་འདི་མུ་མཐུད་ནས་རྒྱུན་འཁྱོངས་ནས་གནས་ཡག་གི་ཆེད་དུ་ངས་གང་ཡང་བྱེད་རྩིས་མེད། ནད་མ་འཁྱོངས་མཁན་དེ་འདྲ་ཡོད་པ་ཡིན་ན་ད་ལྟ་ཁྱེད་རང་གི་མིང་མང་པོ་ཅིག་དྲངས་སོང་། དེའི་ནང་ལོགས་ལ་ཡ་ངས་ཕྱི་རྒྱལ་མི་བཏང་ཟེར། ད་ལས་ཤོག་རྫུན་མ་བེད་སྤྱོད་བཏང་སོ། རྒྱ་གར་གྱི་ཁྲིམས་དང་འགལ་བའི་གི་གནས་ཚུལ་ཅིག་བྱུང་ཡོད་ན། རྒྱ་གར་ཁྲིམས་ཁང་ལ་ཡ་ག་དུས་གཏུག་གི་ཡིན་ན་སུས་གཏུག་གི་ཡིན་ན་གཏུག་ཆོག་ཆོག་རེད། ར་ཕ་གིའི་མི་ཚང་གི་ཆེ་མཐོང་ཉར་ཡ་དེ་ངའི་འགན་རེད། དེའི་གི་གནས་ཚུལ་ཚང་མ་ལོ་མ་གིའི་ལམ་ཁ་ནང་ལ་མར་བྲུས་བྱས་སྟོན་ཡ་དེ་ང་འདོད་པ་རྩ་བ་ཉིད་ནས་མེད་ཟེར་ནས་ངས་ཞུ་གི་ཡོད། ག་ཟེར་འདི་ངའི་མི་ཚེ་གི་ཆ་ཤས་ཅིག་རེད། རེད་བ། ད་ཁོ་རང་གི་སྐྱོན་འཛུགས་གནང་བཞག་པའི་འདི་གས་འདི་བདེན་པ་དང་ཁུངས་སྐྱེལ་ཡོད་པ་ཡིན་ན་སྤྱི་ཚོགས་ནང་ད་ག་འདུག་སྤུངས་བཞག་པའི་འགྲིག་གི་ཡོད་མ་རེད། དེ་ཚོ་ཁྲིམས་འགལ་ཆེན་པོ་དང་གནས་ཚུལ་ཆགས་བསྡད་ཡོད་རེད་བ། ཡུལ་ཁྲིམས་དང་འགལ་བསྡད་པའི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་བ། ཡུལ་ཁྲིམས་དང་འགལ་བསྡད་པའི་གནས་ཚུལ་ཆགས་པ་ཡིན་ན། དཔང་རྟགས་དང་ཚང་མ་འཁྱེར་བྱས་ཁྲིམས་ཁང་ནང་ལོགས་ལ་ཡར་འགྲོ་དགོས་ཡ་དེ་ཁོ་རང་ལས་འགན་རེད། ད་ང་རེད་ད་ལྟ་འོས་བསྡུ་འགྲོ་བསྡད་པའི་སྐབས་དེའི་འོས་བསྡུ་རེ་ལྔ་ལྷག་མོ་དེ་ལ་ཡར་འདུག་བཤད་ཡོང་དུས་ཙམ་པ་ད་ང་ཁྲིམས་ཁང་ལ་འགྲོ་བསྡད་དགོས་རེད། སྤྱི་པའི་ལས་ཀ་བྱེད་དགོས་རེད། ཁ་ཤས་ཀྱི་འདོད་པ་ལ་ཡ་ངས་ཁྲིམས་ཁང་ལ་དུས་ཚོད་མང་བཏང་ན་བསམ་གྱི་ཡོད་ཀྱི་རེད། འོ་འདི་གཉིས་དེ་ནང་ལོགས་ལ་ང་འཛུལ་གྱི་མ་རེད་ཟེར་ངས་ཞུ་གི་ཡོད། རེད་བ། འོ་འདི་གསལ་པོ་གསལ་རྐྱང་ཡིན། དེ་ཡིན་དུས་ཙམ་པ་ལ་ཡ་མི་སུ་འདྲ་བོ་ཅིག་ཡིན་པ་ཡིན་ནའི་སྒེར་གྱི་གནས་ཚུལ་ཡོད་རེད། སྐྱེས་པ་ནས་བྱས་ནས་ད་ལྟ་བར་དུ་ཅིག་གི་སུ་གཅིག་གི་ནོར་འཁྲུལ་མ་ཟེར་བ་དེ་འདྲ་ཡོད་མ་རེད། ང་ལས་ཏན་ཏན་ནོར་འཁྲུལ་བྱུང་ཡོད་ཀྱི་རེད། ག་རེ་ཟེར་ན་བཟའ་ཚང་གཉིས་ ནང་མི་གཉིས་མཉམ་དུ་བསྡད་ནས་མ་འགྲིག་པའི་བྱུང་དུས་ཙམ་པ་ལ་ག་རེ་ཡིན་ནའི་རྐྱེན་ཅིག་ཡོད་རེད་བ། རྒྱུ་དེ་རྐྱེན་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་གལ་སྲིད་ངེད་ཀྱིས་རྒྱ་གར་གྱི་ཁྲིམས་དང་འགལ་བའི་གི་ལས་ཀ་དེ་འདྲ་བྱས་བཞག་ཡོད་པ་ཡིན་ན། སུས་ཀྱིས་ད་ལྟ་འདིའི་གནས་ཚུལ་ཙམ་མ་ཡིན་པའི་གནས་ཚུལ་གཞན་པ་ག་འདྲས་བྱས་པ་ཞིག་ཡིན་པ་ཡིན་ནའི་སྐྱོན་ག་འདྲས་བཙུགས་ཀྱི་ཡོད་པ་ཡིན་ནའི་མང་ཚོགས་ནང་ལ་ཡང་འདུག་ཟེར་ནས་སྤུངས་བསྡད་པས་ཕན་གྱི་མ་རེད། རེད་བ། ད་ཁྲིམས་ཁང་གི་བརྒྱུད་ནས་བྱས་པ་ཡིན་ན་ཨ་ནི་ཁྲིམས་ཁང་ཚོ་ནང་ལ་ཡང་ཡ་ལན་ཚད་ལྡན་ག་འདྲས་བྱེད་དགོས་འདུག་དེ་ངས་ལྟ་གི་རེད། འོ་འདི་ཞུ་ཡ་ཡིན། ངའི་བསམ་བློའི་ནང་ལོགས་ལ་བག་ཆགས་བཟང་པོ་གང་ཡོད་པ་དེ་མུ་མཐུད་ནས་འཁྱེར་ཡ་བྱེད་མ་གཏོགས་ཅིག་གི་ནང་གི་གནས་ཚུལ་དེ་ག་ཚང་མ་ལོ་བཀྲམ་དགོས་བྱུང་ན་དེ་ནས་ང་ཚོ་མི་རེ་ངོ་རེ་ལ་ཡ་བཤད་ཡ་ཡོད་རེད་བ། མི་རེ་ངོ་རེ་ལ་བཤད་ཡ་དེ་ང་ཚོ་མི་སྒེར་གྱི་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་མི་སྒེར་རྐྱང་རྐྱང་ཅིག་གི་མི་ཚེ་སྐོར་བཤད་བསྡད་ཀྱི་ཡིན་པས། ང་ཚོ་སྤྱི་པའི་ལས་དོན་སྒྲུབ་ཀྱི་ཡིན་པས་དེ་བསམ་བཏང་དགོས་ཡ་གནས་ཚུལ་ཆགས་བསྡད་ཡོད་རེད།